མ་ལ། འོ་ད་ཐེང་གི་ད་ལྟ་བེ་ལེ་ཤི་དུས་གང་མིང་། ཨེ་ཞུ་མོ་དེ་ད་བེ་ལེ་ཁོ་ཆི། ཞོགས་ཀས་བྱེ་ཐང་གི་སྒྲ་སྙན་གྱིས་བྱེ་ཐང་གི་ལམ་ཀ་གང་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ། དེ་རེད་ཡ་མ་ས་ལ་ནམ་སོ་ཅི་རེད་གི་རུ་མཐོང་གི་འདུག་གས། ངས་སོ་ན་ད། པར་འདི་ངས་ནི་ཁྱེད་ཚོས་མཐོང་སྲིད་ཁ་ཡིན་སྲིད། སྟན་འགྲོ་གི་དྲན་ན་ལ་མཐོང་ཐང་། There something also. Stop for checking. Check in the shortest. ཐེག་ཅོ་ཡི་མཉམ་དུ་ལས་ཤ་སེམས་བཟང་གི་ཞག་རྩི་ངར་མ་དུ་བའི་ནང་ལ་མཉམ་དུ་ཐིམ། ད་ཆ་ངའི་མི་ཚེ་ག་ལེ་ག་ལེ་ལྟད་མོ་འདི་དོན་དག་ག་ལེ་ག་ལེ་ཞིག་ཐབས་ཤེས་ཡང་སེ་ཡང་སེ་བྱས་མི་ཚེ་འདི་ལྟད་མོ་ཅིག་རེད་དོ། དེ་ག་ཤིན་ཅི་དེ་ཉིད་ཅིག་རེད་འདུག་འདི་ལ་ཡང་ཨ་རེ་བྱས་ནས་ལམ་ཁ་བཟོས་ཏེ་བཞག་ཁོང་ཚོ་ལམ་ཁ་བཟོས་ཏེ་འདུག་འདིར་དཔེ་ཡིན་ཞིག་འདི་ག་ལེ་ཤིན་ཅི་དེ་ག་ལེ་ཤི་ཁོ་རང་ཅུང་གུ་ཅང་གུ་ཅང་གུ་རུ་འོག་ཏུ་སོང་བ་ཡོད་རོ། ང་ཚོ་འདིས་བྷི་རེག་ལ་ཡང་སེ་ལིང་ཁྲིད་དེ་རེད་ས། ཡང་སེ་ཅོག་ལེ་ཊི་ཟ་སོ། འདི་ཟ་སོ། ག་ལེ། ཤི་རེ། ང་རེ་ལ་གུན་ཐེ། ཕྱི་རྒྱལ་སོང་ན་རྒྱབ་ཉིན་ཉིན་ལས་དག་ཟེར། ཨ་ཡ། ཉེ་དུ། ཉེ་དུ། ཨོ་དེ་ཅོ་བུ། ད་ད་ཤོ་གང་ས། པ་མི་འདུག་ཧ་གོ་ཆི། ཉི་མ་དེ་དེ་ཡིན་པ། ད་སྐོར་མི་འདུག་ད་འཁོར་མི་འདུག་ར་ནི་རུམ་དཔེ་གོང་ཆེན་པོ་ལ་ཡི་འདུག་དེ་ནི་ང་ཚོ་ད་རུམ་གཞན་པ་འཚོལ་ག་འགྲོ་ཡ་ཡིན། རུམ་དེ་ཉི་མ་ང་ཚོ་སླེབས་དུས་ཕ་ཡུལ་དེ་ཚོ་བཟོས་བསྡད་འདུག་ཡ། ཕ་ཡུལ། ཉི་མ་ང་ཚོ་སླེབས་དུས་བཟོས་བསྡད་ཤག་ད་ད་ལྟ། མི་གཉིས་རུམ་གཅིག་ལ་སྒོར་མོ་4500་ལས་འདུག་ལ་དེ་ནས་དེ་དེ་གཞན་out of budget འདྲ་བོ་མ་རེད་དེ། བྱས་ཙང་ད་དེ་བུ་དེ་ཚོ་དེ་འབག་པ་ད་དེ་རེད་དེ་ར་རེད། Oh yeah. The boys being boys. ད་ང་ཚོ་རུམ་ད་རག་མ་ཟིན་ནས་ག་རེ། ག་རེ་རེད་དེ། Dormitory? Dormitory ལས་རང་། ཡང་ང་ཚོ་dormitory རག་སོང་། And if you wanna see it, show you right now. ཨེ་འདྲ་འདུག་ཉལ་ས་བདུན་འདུག་ར། གཅིག་གཉིས་གསུམ་བཞི་ལྔ་དྲུག་བདུན། བདུན་ཏག་ཏག་ང་ཚོ་མི་བདུན་ཡོད་ར། So yeah, it's pretty good. ཞོགས་པ་ཁ་ལག་དང་དགོང་དག་ཁ་ལག་མི་སྒོར་མོ་1000་per person. ད་ལྟ་ག་རེ། གསང་སྤྱོད་ག་བ་ཧ་མ་སོང་། གསང་སྤྱོད་བ་ག་ཡོད་འགྲོ་ཞིག་ལ་ལ། གསང་སྤྱོད་ག་འདུག་འདི་མི་ལེན་མ་འགྲོ། ཝེ་སི་ཊརན་འགྲོ་ཞིག་གསང་སྤྱོད་འདི་མི། ད་ཡང་ཅ་ལག་གང་ས་གོ་ནོར་ག་ར། ཅ་ལག་གང་ས་གོ་ནོར་ཤ། Maybe lunch ཟ་དེ་ང་ཚོ་ཡང་གོ་ནོར་འདྲ་རེད། ད་ང་ཚོ་ཚང་མ་ཕུག་ཐར་དགོན་པ་འགྲོ་ཡ་ཡིན། ཕུག་ཐར་དགོན་པ་ལ་འགྲོ་ཡ་རེད། ཨོ་ཁེ། ཨོ་ཁེ། ཕུག་ཐར་དགོན་པ། ཕུག་ཐར་དགོན་པ་འགྲོ་ས་དགོན་པ་ཨ་ནི་རུ་ཞིག་འདུག་ཨ་ཞང་དང་ཨ་ཕ་ཁོང་ཚོ་ངོ་མ་དཀའ་ངལ་མི་འགྲོ་ཡིན་ས་རེད། ངོ་མ་གང་ནས་འགྲོ་ཡོང་། ལམ་ཁ་མི་འདུག་ཟེར་གྱི། ནོར་གྱི་འགྲོ་ནས། ཇོ་བོ་ཀ་མ་བི་ལོག་ནང་ད་ཡོད་རེད། ཨོ་ཇོ་བོ་ཀ་མ་བི་ལོག་ད་ད་ཧ་གོ་ཡི། ཨ་ཡིན་ནོ། ངས་ཡང་འགྲོ་དུས་ཅིག་ཤི་ན་ལམ་ཁ་བི་ལོག་ཞིག་འགྲོ་ཅིག་ལ་འགྲོ་ཅིག་ད་ངས་ད་ལྟ་འོ་ཡིན་ཧ་གོ་ཡི་འོ་ཚེ། ད་ལྟ་ཁོང་ཚོ་ཕ་ནས་སླེབས་པའི་ཤག་ལམ་ཁ་ལམ་ཁ་ཚང་མ་ལྟོ་ཞིབ་ཞིབ། ད་ད་ལམ་ཁ་ཆེ་ཞིག་འགྲོ་གི་མཐོང་གི་འདུག་དེ་འདྲ་ལའིན་འགྲོ་མཐོང་གི་འདུག་དེ། ཨོ་དེ་རེད། དེ་སྒང་དེ་ད་ལྟའི་བཟོས་མི་འདུག་མང་པོ། ད་ང་ཚོ་དེ་སླེབས་སོང་། ཨ་ནི་དགོན་པ་དེ་ནི་ཡ་བྲག་ནང་ལ་ཡོད་རེད་ས། Pune Lopta Roller Coaster blasting zone ahead. I don't know. ཡིན་ནའི་སྦག་སྦག་ཆེ་ཤོས་མི་འདུག་ཡང་ང་ཚོ་དེ་སླེབས་སོང་། And see what it looks like. ད་ལྟ་ང་ཚོ་ཚང་མ་འགྲོ་དེ། ད་ང་ཚོ་ཕུག་ཐོག་དགོན་པ་འགྲོ་དེ་ཡོད། ཕུག་ཐོག་དགོན་པ་ད་དེ་རི་དེ་རྒྱབ་དེ་ལ་ཡོད་རེད། རི་དེ་རྒྱབ་ལ་ཡོད་རེད། རྒྱབ་ལ་ཡོད་རེད། འདི་ག་རེད་ཟེར་ནི། འདི་ག་རེད། བྲག་ཕུག་རེད། ག་རེད། ག་རེད་ཟེར། ང་དེ་མ་དགོན་པ་གན་འགྲོ་རེད་འདི་ཟེར་ནི། རྡོ་ཆེན་པོ་ཤ་ད། ཨོ་དེ་སུ་དེ་ག་རེད། ཨ་རེ། Okay, fine. ད་ལྟ་ཁོ་ཚོ་དགོན་པ་ཅིག་ཤིང་ཁྱེར་ཞིག་འདུག་དགོན་པ་ཅིག་ཤིང་ཧ་བ་ད་ཁྱེར་ཞིག་ལ་ས། ཊ་རག་ཊར་དེ་བྲིས་མེད་འདུག་ཊ་རག་ཊར་དེ་མ་བྲིས་མེད་འདུག་འདི་ཆུ་ཤུགས་ཤིག་མི་འདུག་ད་དགོན་པ་ཅིག་ཤིང་ཁྱེར་ཞིག་རེད་ལེ། དགོན་པ་ཅིག་མར་བཞག་དེ་ནི་ག་རེ་ག་ཅིག་རེད། ཁོང་ཚོ་དགོན་པ་གི་སྒང་ལ་ཡོད། ཁོང་ཚོ་སྒང་ཡོད་རེད། སྒང་ཆང་ས་ཅིག་རེད་ལ། ཨ་ཆ། འདི་ང་ཚོ་ཁྱེར་ཞིག་དགོས་ལེ། གེ་སི་ཧའུ་སི་གེ་སི་ཧའུ་སི་དེ་ལ་ཟ་རོ་ཞིག་ཡ་ལ། ད་ད་ཌི་རི་ལིང་འགྲོ་བསྡད་ས་རེད། ང་ཚོ་ས་ཆ་སུའི་ད་ལམ་ཁ། ད་ཡ་ལམ་ཁ་ཞིག་ར་མི་འགྲོ་ད་ང་ཚོ། ང་རི་ལ་མ་སོང་འགྲོ་ས་རི་ལ་མ་སོང་འགྲོ། ང་ལམ་ཁ་འགྲོ་རེ་ཞིག་ཨོ་ཁེ། ད་ང་ཚོ་དགོན་པ་སླེབས་འགྲོ་འདུག་ཧན་དེ། ད་ཟ་པ་དེ་ནི་འགྲོ་དེ་ཡོད། ཨུབ། ཟམ་པ་ཡག་པོ་ཞིག་བཟོས་ཤག་ཨ་ནི་ཚེ་ནུ་དང་སྐལ་བཟང་ཆོས་སྐྱིད་ཕར་ལོག་འགྲོ་སོང་། སྐལ་བཟང་ཆོས་སྐྱིད་ཏེས་ན་དེ་ད། ནས་ང་ཚོ་དེ་གང་ས་ཤིང་གི་ཐོན་སྐྱེད་དེ་ཐོན་འདུག་དེ། དེ། བིའུ་བིའུ་ཟུར་བིའུ་ཟུར། ས་ག་དང་རྒྱལ་བ་ས་དེ་རང་ཚོ། ང་ཚོ་དགོན་པ་གི་སླེབས་སོང་། Phugtal Monastery. Let's go. Phugtal དགའ་ལྡན་བཟང་པོ་གླིང་། པོ་ཏི་པོ་ཏི་ཛ་བོ་ར། འོ་ཛ་བོ་ར་དེ། དེ་ཟུམ་ནས་དེ། འོ་ཏོ་དགོན་པ། སེམས་འདི་བིའུ་དེ་ཉག་རེད། ཨོ་ཁེ་དེ། ད་ང་ཚོ་དགོན་པ་འཛེགས་དེ་ཡོད། ཨ་ནི་དེ། རྐང་དེ་ཐང་ཞུགས་ཆེ་ཤག་ཆེ་སེ། དེ་གང་གང་བླ་མ་ཞིག་འཛེགས་དེ་ད། ཨ་ནི་དེ། ཀ་ཕི་ཉི་ཤོ་འགྲོ་ཟེར། ཕུག་ཐོག་དགོན་པ་ག་འདྲ་འདུག་ད་ཅིག་ལ་ད། ཕུག་ཐོག་དགོན་པ་ཕ་ད་ནི་རྩ་ཆེན་པོ་ཧོ་ཞིག་འདུག་ད་ངེ་མ། ག་རེ་བླ་མ་རྩ་ཆེན་པོ་ལས་ཡོད་ཟེར། འགྲོ་འདུག་ང་ཚོ་ཡོད་ཡ་དེ། སྟག་ཚང་ལ་ཡོད། དེ་བུ་ཊན་ལ་ཡོད་ཡ། ཨ་ལེ་ལེ། དེ་ཡང་རི་འདི་འགྲོ་ཅི་ཡོད། བ་ར་སྟག་ཚང་། སྟག་ཚང་། བ་ར་སྟག་ཚང་། བ་ར་སྟག་ཚང་། འདི། དགོན་པ་ཆགས་སྟངས་གཉིས་བྱུང་ཞུ་བྱས་པ་རེད་ད། ཉི་མ་ལ་སམ་འདི་འདུག་སུ། ཅོ་བུ་གི་ཌྲོན་བཏང་ནས་ཡོད། ཌྲོན་ས་ཕ་ཕ་ཡི་ཞིང་ཁ་ན་ཚར། ཚེ་ནུ་ཕ་ཚེ་ནུ་དང་ལོ་ཀལ་གཅིག་ལེན་འགྲོ་ས། ཡ། དེ་ནས་ལ་སྤྱི་བཏང་གི་ཌྲོན་བཏང་ར་ཌྲོན། ཀོན་ཊོལ་ལ་ཡོད་ས་རེད། དེ་འདྲའི་མང་པོ་འདུག་ཡུ་ཊུབ། ཝའོ། པར་བརྒྱབ་ན་འདི་འདྲ་རྒྱག་པར་བརྒྱབ་ན་འདི་སུ་ལ་ལ་སྟེ། སུ་པར་བརྒྱབ་འདུག་ཡ་ང་རྒྱག་ཡ་ད་དེ། ཁང་པ་འགྲམ་ལས་སོ། ཞོར་ཅིག་ཉི་མ་དེ་ལས་ས་མར་དོ་བས། མགྱོགས་སེ་མགྱོགས་སེ་ཉི་མ་གླེང་མ་ད། འདི་ཞོར་ཅིག་ལ་ཉི་མ་ཡི་གི་ཞོར་ཅིག་ལ་ཁྱིམ་ནང་ཡི་གི་པར་རྒྱག་དེ་ཤི་ཏེ། ད་དེ་ཁང་པ་འགྲམ་ལས་དུ་དེ་ནི་ཟ་ཞུ་འདུག་གང་ཚ་བད་ཡ་སྟིབ་ཟ་རེ་ཤི། འདི་མི་ག་ཤི་ད་ད་ངས་ནི་ཧོར་ཉོབ་དེ་ཤི་ཟ་ཞུ་ལ་ནི། ད་དེ་ག་འདི་ག་ལེ་ཁ་ར་དེ་ང་འཐེན་འདུག་ཨོ། ག་འདི་ག་ལེ་ཁ་འདི། འདི་དེ་ལུག་ཤ། དེ་ང་ཚོ་ལུག་ཤ། ད་དེ་མེན་སྒོ་དེ་ལས། འདི་ན་ལ་རྒན་ལགས་ཅིག་ཞུ་ཤ། འདི་མ་བིའུ་དེ་སྙིང་རྗེ་མོ་ཞུ། ང་ཚོ་གང་ཡིན་པ། ང་ཚོ་ནི་བྲོས་དང་དེ། མ་འགྲོ་དེ་མ་འགྲོ། འདི་ཕའི་ཝེ་ལི་སྙིང་རྗེ་མོ་རེད། ཝེ་ལི་དེ། དེ་ཚོ་ཞིག་དེ་དང་ངེས་པ་མི་འགྲོ་དེ་ལྟ་ལ་ལྟ་བ་དེ། ད་དེ་དགོན་པ་ནང་ལ་འགྲོ་ས་དེ་འགྲོ་ཤེར། ཨོ་ཁེ། ད་ང་ཚོ་དགོན་པ་ནང་འཛུལ་དེ་ཡ། དེ་ལམ་ཁ་དེ་ཚོ་ང་ཚོ་དེ་འདུག་འདུག་འདི་བྲག་ཕུག་འདི། ད་དེ་ཉེ་ཆར་དང་རྒན་ལགས་སྐད་བཤད་དེ་ཤག་འདི། འདི། སྨན་ཁང་། ཀི་ལི་ནིག་ཡིན་པའི་སྐད་ཆ་ཡིན་འདི། པིང་ཏར་ཧེལ་སི་སེན་ཊར་ལ་ཤོང་། ཨ་ལེ། རྒན་ལགས་ཀྱིས་ཁ་ལག་ང་ཚོ་དེ་རང་ཟེར་བ་རེད་ལ། སི་ཊོག་ཤན་བྱ་བ་རེད་ལ། དྲག་འདུག་ང་ཚོ། དགོན་པ་ཆེད་དུ་སི་ཊོག། ཡ་ཡ་རྒན་ལགས་ཐུགས་རྗེ་ཆེ། ད་ཡར་ཟ་ན་ཁྱེད་ཚོ་དེ་ཧོབ་ཏུ་ཡར་ཟ་ཡ་མ་འདུག་འདི་ད། ད་དེ་ང་ཚོ་དགོན་པ་ནང་ལ་འགྲོ་ས་དེ་འགྲོ་ཞིག་ད། Authentic གསར་འགྱུར། ཚིག་ངོ་མ་བོད་ཀྱི་གསར་འགྱུར། གསར་འགྱུར་ཟེར་ན་འོ་རེད། ཨོ་དེ། ཨོ་ཐེན་ཊིག་གསར་འགྱུར། ཚིག་སོ་སོ་གསར་འགྱུར་ཁ་ཅིག་ལ་ཁོ་མ་ཟ་ལྷག་བསྡད་བྱུང་འདི་ང་ཟ་ད་རེད་བག་ད་ཕྱི་ནས། དེ་སང་དགོན་པ་ནང་ལ་དགོན་ཚ། འདྲའི་བརྗོད་རེ་ཤག་འདི། སྙན་གྲགས་ཁོ་རང་ཨོ་ཐེན་ཊིག་གསར་འགྱུར་བེད་སྤྱོད་བྱེད་རྒྱུའི་སྐོར་ལ་སྒྲུང་ཞིག་འདུག་ཡ། ཐུགས་ཐར་མཛོད་ཁང་། ཕྱག་མཛོད། ཕྱག་མཛོད་ཁང་འདི་ལ་ཨོ་ཕིས། ཡ་ད། ཕུ་ཐོག་དགོན་པ་གི་མཆོད་རྟེན་འདི་སླེབས་སོང་། ཨ་ལེ། ཁྱེད་རྣམ་པ་དེ་ནང་ལ་རེ་ནོ་ཝེ་ཤན་བྱེད་དེ་ཟེར། ཚང་མ། དེ་སྔོན་ལ་གང་དེ་ཚ་ཡིན་ན། དེ་ཚ་ཡིན་ཟེར། ཁྱེད་རྣམ་པ་འདི་ཞུས་ཤག་ཨོ་ཉེ་ཆར་འདི་སྒང་ནས་ཡ་ཉེ་ཆར་རང་རྡོ་མར་ཚར་ནས་ཡ་ནི་འདི་སྒང་དུ་བཅག་ཤག་ནི་རྒན་རྣམ་པ་ཚང་མ་འདི་བཟོ་བཅོས་ག་དེ་ཤི། འདི་སྒང་འདི་དཔེ་མཛོད་རེད་ལ། ཨོ་དེ། དེ་ན་ལ། འདི་སྒང་འདི་ཚར་ར་ཕ་ཆོས་སའི་འདི་སྒང་ཚ་ཆག་དོ། འོ་འདི་དེ་ལྕགས་ཤོག་སྟེང་ནས་ཡ་ཕ་ཆོས་བཟོ་བཅོས་ག་དེ་ཤག་རྒན་རྣམ་པ་དེ་ཚོ། དགོན་པ་ནང་དུ། སྒྲོལ་མ་སྒྲོལ་མ་དེ། སྒྲོལ་མ་སྐུ་ཕུང་དེ། ཨོ་ཁེ། ཡ་ད་ག་ལེ་ཀོ་ཀོང་ཤི། ད་Himalayan Sparkling Water བཏུང་གོ་ར་ད་གང་དེ་Himalayan Sparkling Water། ཞིམ་མི་འདི། ཞིམ་ད། ཞིམ་འདུག་ལགས། ཨོ་དགོན་པ་དེ། ཨོ། འདི་སྒང་འདི་ཚར་དོ། འདི་སྒང་འདི་ཚར་ནས་ཡོད་ཟེར་ནས། དགོན་པ་ཞིག་འདི་སྒང་གང་ཚ་བཅག་བཞག་ལས་ཀ་བྱེད་མཁན་མང་ཆེ། རྒན་ཁོ་རང་ཚོ་དང་དེ་འདི། རྒྱ་གར་ཁ་ཤས་ཤིག་འདུག་བིའུ་དེ། དེ་ལ་མཉམ་པོ་ཌི་ནར་མཆོད་དེ་བཞག་ཚང་མ་ཌི་ནར་མཆོད་དེ་ཌི་ནར་མོག་མོག་རེད་མོག་མོག་ད་ཉིན་ད་འདི་ད་ལྟ་དགོན་པ་འདི་སྐོར་ལ་འགྲེལ་བཤད་སྐྱེལ་ས་དེ་དེ་ཞིག་ད་ལྟ་ངས་བི་ཝར་སུ་ཡོད་ན་དོ་ཅི་སུ་ རྒྱ་གར་ཕྱི་ནས་ཡོད་ག་ཚོད་ལ་སོ་སོ་པོ་ཡིན་འགོ་ཚུགས་ཀྱི་དེ་ར་འགོ་ཚུགས་ཀྱི་དེ་ར་རེད། དགོན་པ་ཁོ་རང་གི་ཨ་ནི་མིང་ལ་ཡ་ཨ་ནི་བུ་དར་དགོན་པ་རེད་ཤག་ར། ད་དགོན་པ་དེ་ཨ་ནི་རྗེ་རིན་པོ་ཆེ་གི་སློབ་མ་བརྒྱད་ནང་ནས་ཨ་ནི་སློབ་མ་གཅིག་གི་བཞེངས་རྒྱུ་རེད་ལ་ཟེར་གྱི་ར། ཨ་ནི་སྤུན་ཀྱག་གསུམ་དེ་དང་པོ་ཨ་ནི་སྒོམ་བརྒྱབ་བསྡད་དེ་ཟེར་ཨ་ནི་དུས་སྐབས་སུ་ཙི་ཙི་དཀར་པོ་ཅིག་གིས་ཨ་ནི་ལམ་སྟོན་ནས་དེ་བྲག་ཕུག་སྟོང་པ་སྟོང་རྐྱང་རེད་སྤུ་ལུ་བྲག་ཕུག་མཇལ་དོ། ཨ་ནི་བྲག་ཕུག་ནང་ལ་ཡ་ཨ་ནི་ཕྱིས་སུ་ཁོང་ཚོས་ཨ་ནི་དཔལ་ལྡན་ལྷ་མོ་དང་འདི་བྱས་ཨ་ནི་སྲུང་མ་དེ་ཚོ་གདན་འདྲེན་ཞུས། ཨ་ནི་གདན་འདྲེན་བྱས་ནས་ཨ་ནི་དགོན་པ་དེ་ཚོ་གཙོ་བོ་ནི་དཔལ་ལྡན་ལྷ་མོ་དང་དེ་ཚོ་རེད་ཤག་དགོན་པ་ཕྱག་དྲུག་དེ་ཚོ་རེད་ཤག་ར། ཨ་ནི་དགོན་པ་ནང་ལོགས་ནས་དེ་འགྲོ་རེད་ཤག་ར། ཨ་ནི་ད་དགོན་པ་ཁོ་རང་ལ་ཡ་ཨ་ནི་ལོ་600་ལྷག་བརྒལ་ཚར་ཤག་ར་ལོ་རྒྱུས། ཨ་ནི་ད་ལྟ་དེ་ལ་བསྡད་མཁན་གྲྭ་པ་30 40་བར་ཡོད་ལ་ཨ་ནི་མང་ཆེ་ཨ་ནི་འབྲས་སྤུངས་དགོན་པ་ལ་སློབ་སྦྱོང་བྱེད་ག་འགྲོ་གི་རེད་ལ་གྲྭ་པ། ཨ་ནི་དེ་འདྲ་བྱས་ར་ཨ་ནི་དགོན་པའི་ནང་ལོགས་ལ་ད་དེ་ཨ་ནི་ཁོང་ཚོ་དགུན་ཁ་གི་འཚོ་བ་རྒྱབ་ན་འགྲོ་ཡིན་ཟ་ཡག་དེ་ཚོ་ངས་ནས་བསགས་ནས་བཞག་ཨ་ནི་དེ་འདྲ་འགྲོ་བྱས་ཨ་ནི་ད་སྤྱིར་བཏང་གི་མི་ད་ག་རེ་གྲྭ་པ་རོ་འདི་བསྡད་ས་ཡིན་ན་ཨ་ནི་ཁུ་སིམ་པོ་བྱས་ད་ཕྱི་ལོགས་ཀྱི་དེ་གནོད་སྐྱོན་མེད་རྒྱུ་ཨ་ནི་ས་ཆ་སྐྱིད་པོ་དཔེ་རེད་ཤག་ར། ཨ་ནི་ཐག་རིང་པོ་ནས་ཡང་མི་དེ་འདྲ་མཇལ་ཁ་སླེབས་ནས་རེད་དེ་བྱིན་རླབས་ཆེ་མདོག་ཁ་པོ་འདྲ་འགྲོ་ཞིག་འདུག་ད་དགོན་པ་འདྲ་འགྲོ་ཞིག་མ་དགོན་པ་ལོ་2500་རྙིང་པ་རེད་ལ་མ་ས། དགེ་ལ་གཅིག་600་ལ་གཅིག་2500་ལ་ད་ མ་རེད། ལོ་2500་སྔོན་ལ་འདི་ག་རེ། སྤུན་གསུམ་དེ་དང་པོ་དེ་ན་མཚམས་བཞུགས་ལ་མ་རེད། སྤུན་གསུམ་དེ་མཚམས་བཞུགས་ལ་མ་ས། སྤུན་གསུམ་མཚམས་བསྡད་དེ་དུས་ཨ་ནི་ཙི་ཙི་དཀར་པོ་ཞིག་གིས་སྤུན་གཅིག་ལ་ལམ་ཁ་སྟོན་ནས། མ་རེད། སྤུན་གཅིག་ལ་མ་རེད་ད། དེ་རྗེ་རིན་པོ་ཆེ་ག་ཅིག་དགེ་ཕྲུག་གཅིག་ལ་ལམ་ཁ་སྟོན་ནས་ཨ་ནི། སྤུན་གསུམ་དེ་རྗེ་རིན་པོ་ཆེ་གི་སྤུན་གསུམ་དེ་མ་སྤུན་གསུམ་གྱི་རྗེ་རིན་པོ་ཆེ་ལ་གི་དགེ་ཕྲུག་དེ་ལ་དེ་ན་བཞུགས་རོགས་བྱེད་ལབ་ལ་མ་ཟད། ཨ་ནི་མཆོད་རྟེན་དེ་ལ་ཁོང་གི་གདུང་རྟེན་ཡོད་རེད་ལ་ས། ཨ་ནི་སྤུན་གསུམ་དེ་ཕྱོགས་གསུམ་ལ། གཅིག་དཔའ་གཏུམ་དཔའ་གཏུམ་ཕྱོགས་ལ་བྱས། གཅིག་ད་ལྟ་འདི་སྒང། གཅིག་འདི་སྒང་ལ་ཡར་འགྲོ། སྒང་འདི་ཡར་སྒང་ཕྱོགས་བྱས། གཅིག་ནི་ཕ། མགོན་པོ་རང་བྱུང་ཕྱོགས་ལ་ཕེབས་ལ་ས། ཨ་ནི་འདི་གི་ཨ་ནི་ག་རེ་མགོན་པོ་ཕྱག་དྲུག་དེ་ཨ་ནི་གསུང་བྱོན་རེད་ལ་ཟེར་ར། ཁ་ཅིག་ནི་སྔོན་མ་དགོན་པ་དེ་ལ་རྐུ་མ་ཤོར་མྱོང་ཡོད་རེད་ལ་ཟེར་གི་ལ། རྐུ་མ་ཤོར་མྱོང་ཡོད་པ་བྱས་ཨ་ནི་རྐུ་མ་གི་ལག་པ་ལས་ཨ་ནི་ད་ལྟ་ལག་པ་ཐུག་རྒྱུ་ད་ལྟ་ ལག་པ་དེ་བ་ལ་ཡོད་ལ་ས། ལག་པ་ཡོད་རེད་ལ་ས། བླ་མ་རྩ་ཆེན་པོ་དེ་སླེབས་ན། ཨ་ནི་མཇལ་ཁ་འདྲ་ མཇལ་ཁ་རག་ལ་ས། མེ་མདའ་དེ་ནང་ལོགས་སྒང་དེ་ལ་འདུག་རེ་འདྲ་བྱས་ཡོད་རེད་ལ་ས། རེད་རེད། ཡ་ཡ་ཨོ་ཁེ། དེ་ཤེས་ཡག་པོ་ཞིག་གས། ད་གང་ཚོད་འདུག་ཨ་འདི། ག་ནས་ཁོང་ཚོ་ཟེར། ཡ་ད་ང་ཚོ་ཕར་ལོག་བསྡད་ཡོད། ཧུག་ཏལ་མོ་ན་སི་ཊི་རི། ད་ཙི་ཙི་གདན་འདྲེན་ཞུ་མཁན་དེ་མ་རེད། ཙི་ཙི་ལམ་ཁྲིད་མཁན་དེ་ར། ཙི་ཙི་ལམ་ཁྲིད་མཁན་དེ་དེ་ན་མེན་གེ་ཊི་དེ་འགྲམ་ལ་སླེབས་ནས་ཐིམ་འགྲོ་རེད་ལ། མེན་གེ་ཊི་དེ་འགྲམ། ཨ་ནི་དཔེ་སུ་ཆུ་ནི་ཁྱི་ར་དེ་དེ་སྒང་འདྲ་བོ་ཅིག་ལ་དམར་པོ་འདྲ་བོ་ཅིག་ཡོད་ལ། དེ་སྒང་ཤིང་སྡོང་འདྲ་བོ་ཅིག་སྐྱེས་ཡོད་རེད་ལ། དེ་ད་མཐོང་མ་སོང་། ཡ་དེ་ད་ང་ཚོ་ཕར་ལོག་དེ་ནས་ངལ་གསོ་བརྒྱབ། ཁ་ལག་ཟ། འོ་དེ། དེ་ནས་བསྟན་དགོས་རོ། On record དགོས་རོ། On record. How was the Yoruba? Let's see. ད་དེ་ཉི་མ་ང་ཚོ་ཅོག་པུ་དང་ང་གཉིས་བསྡུར་རིམ་པ་ང་ཐོབ་སོང་། ཧ་ཧ། ཝེ་ཀ་མ་ཤོག་ག་ཅུ། ང་ཡུ་ག་ང་དེ་ནས་ཡུ་ཡག་པོ་བྱས་མེད་ཤོག་ཀའོ་ཙི་ལི་ཕ་རྒྱལ་ར། ཡ་དེ་མ་ཆོ་མེད་མ་རེད། དེ་དོ་ཀའོ་དེ་མ་ཐ། ཨོ་ཁེ། ཁེ། ཐེངས་མ་གཅིག་མ་འདོན་མ་ར་ཅོན། ཐེངས་མ་གཅིག་མ་འདོན་མ་ར། ག་ལ་ང་རྐུབ་སྟེ། དང་པོ། ང་ར་སེམས་ང་ཧ་གོ། ཨ་མ་ཀེ། ཀེ་ཀ་མ་ཅི་མེ་འོ་འགྲོ་སུ་ཝེ། ཕ་དོན་ད། གེས། རྡོ་འགྲམ་ལ། རྡོ་འགྲམ་ལ་སླེབས་སོང་། What? གེ་བ་ཟེར། རྡོ་ཆུང་བ་འདི་ལ་སླེབས་སོང་། ཨོ། ཨོ་ལེ། དོང་ཟེར། དོང་གི་མི་འདུག་ཨ་རམ་ནི། ཨ་སང་ཤུགས་ཆེ་སི། ཤུགས་ཆེ་སི། ཨ་མ། ཨོ། ཁྱོད་གཉིས་པོ་ནི་སུ་ཤོར། ཁྱོད་གཉིས་འདུར་ཁྱོད་འདུར། ཨ་ཤ་མི་ཡག་པོ་ཞིག་ད་ཀེ་མ་ར་མཐོང་གི་མི་འདུག་ད། ཁྱོད་རང་མཐོང་མི་འདུག་ནོ། ཨ་ཤ་དར་རྐུབ་ཏི་ལི་ཡིར་སམ་དར། ག་མ་ཁྱོད་ཡོད་ཙང་ཙི་དག་ར། ཨོ་ཁེ། ཨོ་དེ། རྡོ་གི་ཕ་ཁབ་ཏུ་འགྲོ་སླེབས། ཡ་ཀ་མ་ཅིག་ཡ་ག་ཧྥེ་ཡིན་ད། བ་བེ་ཤུགས་རྒྱག་མ་དོ་ཀ་མ་ཅིག་བའི་རྡོ་འགྲམ་དུ་འགྲོ་སྟ། ག་ཧྥེ་རེད་ཤག་སྦྱིན་བདག་སྦྱིན་བདག་ག་ཧྥེ་རེད་ཤག་མེ་གི་སྦྱིན་བདག་ག་ཧྥེ། འཐུང་ཆུ་དེ་འཐུང་ཆུ། ཟམ་པ་དཔེ་རྙིང་མི་འགྱུར་ཞིག་དེ་ཡོད། ཤིང་གི་ལྟ་དང་ག་འདྲ་བོ་འགྱུར་ཞིག་ཟམ་པ་ཡོད་ཡག་པོ་གི་ཟམ་པ། ཨ་ལེ། ད་ཚང་མ་ཌི་ནར་ཟ་ཡ་རེད། ཡ། ང་ཚོ་མུ་ནེ་ད་ཅི་ག་རེ་མིན་དགོན་པ་རེད་ཅེ། ཨ་ལེ་བུ་ད་དགོན་པ་བྱ་ང་འགྲོ་ཐུབ་མ་སོང་། ཆུ་གི་ཏིས་ན་སོ་ཨ་ནི་ཚེ་ནུ་ཀུ་ཉི་མ་ལོ་ལེ། ད་ད་ད་འདྲི་འདུག་ད་ད་ཅི་ང་ཨ་མ་མི་དེ་ཅི་སེམས་ཧོན་ཏིག Okay. Shout out to ཨ་ལགས་ཚོ། Yes. ཨ་མ་ལགས་ཚོ། Yeah. ཁ་ལག་ཁ་ལག་འདུག་ཁ་ལག་འབྲས་དཱལ་སབ་ཇི་འདུག་སབ་ཇི་འདུག་དཱལ་འདུག་འབྲས་འདུག་སི་ལ་འདུག་ཨ་ནི་པ་པར་འདུག་སི་མེ་དེ་ཚང་མ་འདུག Nice, nice. ཡ་ཁ་ལག་འདུག་ཨ་ལེ། གང་ལྟར་ད་ལྟ་རང་ཉིད་ནས་ཡར་ལངས། གདོང་སྟོན། ཁ་ལག་ཡག་པོ་ཟ་ཡར་ད་ལོ། དམིགས་བསལ་ཁ་ལག་ཡག་པོ་ཟ་ཡར་ད་ལོ། ཨོ་ཁེ། ད་དེ་ཇི་ནར་དེ་ཇི་ནར་ཡག་པོ་འདུག་ཇི་ནར་ཡག་པོ་འདུག་འདི། ཀ་མ་ཉན་འདྲ་ག་ག་ཧྥེ། ག་ཧྥེ་ག་པར་སིང་འགྲོ་ད་དེ་རེད། ག་པར་སིང་མ་ར། ཁྲ་ཀོ་ར། ཁྲ་ཀོ་ར། ཨ། ཀར་གི་ཀ་མ་ཡའོ་ཁྲིམས་ཡིན། དེ་ད་པ་ཏུང་ལས་སོ་དེ་ད་ཚ་ཤུགས་པོ་འགྲོ་བ་དེ་ཕ་ལ་ཤི། ཨོ་ད་དེ་ང་ཚོ་སྦག་སྦག་འགྲོ་བ་ལས། ང་ཚང་སྦག་སྦག་འགྲོ་བ་ལས། བ་དིང་གང་བག་ལེབ་ཀྱི་ཆེད་ཁྲོམ་གྱི་ལམ་ཀ་གི་ནས་ཐག་པ་དེ་མགོ་ལ་བཏགས་བྱས།